ཤིས་བདེ་ལེགས། དེ་རིང་ང་ཚོའི་དྲ་བརྙན་གླེང་མོལ་གྱི་ལས་རིམ་ནང་ལ་བསྟན་འཛིན་གསང་ཡིབ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་གསང་ཡིབ་ལགས་ནི་ད་ལོ་2016ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་ལ་ཞུགས་ནས་ཁོང་ལ་བོད་ཀྱི་མཛངས་མའི་དབུ་རྒྱན་ཐོབ་ཡོད་པ་རེད། བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མར་བསྟན་འཛིན་གསང་ཡིབ་ལགས་ཁྱེད་རང་ཆུང་དུས་འཚར་ལོངས་བྱུང་ས་ག་པར་ཡིན་པ་དང་། སློབ་གྲྭ་ག་པར་སོང་བ་ཡིན་པའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལགས་སོ། ད་ངའི་ཕ་མ་ཡོད་གཉིས་ཆ་སྔོན་མ་ནས་ལོ་མང་པོ་ཅིག་བོད་གཞུང་ལས་ཀ་བྱས་ཡོད་རེད། ལྷོ་ཕྱོགས་ལ། རྒྱ་གར་ལྷོ་ཕྱོགས་སྦེང་ལོར་ལ། ཨ་ནི་དེའི་རྗེས་ལ་ཁོ་རང་ཚོ་ནང་སྤོས་རེད། མ་ན་ལི་ལ་ནང་སྤོས་རེད། སོ་ང་ཆུང་ཆུང་སྒང་ནས་འཚར་ལོངས། ཆུང་ཆུང་ནས་ཕ་ནས་རང་འཚར་ལོངས་བྱས། ཨ་ནི་སློབ་གྲྭ་ཡི་འཛིན་གྲྭ་12བར་དུ་ང་ཕ་ནས་རང་རྒྱ་གར་ཨིན་ཇི་སློབ་གྲྭ་ནས་ཐོན་ཡིན། དེ་བྱས་ནས་ཏིས་ང་བོད་སྐད་གཙང་མ་ཡག་པོ་རྒྱག་ཤེས་ཀྱི་མི་འདུག་ཡང་ང་སྦྱང་འདོད་ཡོད། ཨ་ནི་ནང་ལ་ཡང་ཚུ་ངས་ད་ང་བོད་སྐད་ཏིས་ཤེས་རྒྱུ་ད་ལྟ་ངའི་ཨ་མ་ཡི་ནང་ལ་ང་ཚོ་བོད་སྐད་རྒྱག་རྒྱག་ནས་ང་ཚོ་ཉུང་ཉུང་ཤེས་རྒྱུ་དེ་དེ་རེད། ཡང་ང་སྦྱང་གི་ཡོད། ང་བསམ་གྱི་འདུག་གི་ཕྱི་དྲགས་ཡོད་མ་རེད། ང་སྦྱང་འདོད་ཡོད། ཨ་ནི་ཡར་རྒྱས་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད། ཡར་རྒྱས་བཏང་ཡ་གི་ང་སེམས་ཤུགས་ཡོད། ལགས་སོ། བསྟན་འཛིན་གསང་ཡིབ་ལགས་ད་ལྟའི་ཆ་ལ་ཁྱེད་རང་རྒྱ་གར་རྒྱལ་ས་ལྡི་ལི་ནང་བཞུགས་འདུག་ལྡི་ལི་ལ་ཁྱེད་རང་ག་རེ་གནང་གི་ཡོད་ན། ད་ལྟ་ལྡི་ལི་ལ་ང་ད་ང་རང་གྷ་རེ་ཇུ་ཨེ་ཤན་བྱེད་ཀྱི་ཡོད། ང་ནར་སིང་། BSc Honours Nursing སྦྱངས་བསྡད་ཡོད། ང་ལོ་བཞི་པ་ལ་ཡོད། དེ་ངའི་ལོ་མཐའ་མ་རེད། ཨ་ནི་ད་ང་ཐོན་བསྡད་ཡོད་ཟླ་བ་ཁ་ཤས་ནང་ལ། ལགས་སོ། བསྟན་འཛིན་ལགས། ཨ་ནི་བོད་ཀྱི་མཛངས་མའི་འགྲན་བསྡུར་དེ་ཐོག་མར་2002ལོ་ནས་འགོ་ཚུགས་འདུག་ཁྱེད་རང་ལོ་ག་ཚོད་ཡིན་དུས་ཨ་ནི་བོད་ཀྱི་མཛངས་མའི་འགྲན་བསྡུར་ལ་དོ་སྣང་བྱུང་ཡོད་ན། བོད་ཀྱི་2007ལ་ང་དང་ཤོས་དེ་བོད་ཀྱི་མཛངས་མ་འགྲན་བསྡུར་སྐོར་ལ་གོ་སོང་། ཚགས་པར་ནས་ཡིན་ན་རེད། མིའི་རྩ་ལ་ནས་གོ་སོང་། ཨ་ནི་དེ་སྔོན་ལ་ང་ཅི་ཨེ་འདྲ་བསམ་བློ་འཁོར་མ་སོང་། ཨེ་དེ་འདྲ་རུ་སྐོར་ལ་ང་ཚོ་མིས་ཡུ་ནི་ཝར་སི་པེ་ཇན་འདྲ་བོ་ལ་ད་མི་ཚང་མ་འགྲོ་ང་ལ་ཏིས་དབྱིངས་ཡོད། དེ་སྐབས་ལ་ད་ལོ་ཆུང་ཆུང་རང་ནི་ནང་འགྲོ་མཐོང་གི་འདུག་ཡང་ང་ཨེ་འདྲ་བསམ་བློ་འཁོར་མ། ད་ང་ཚོ་བོད་པ་ལ་ཨེ་འདྲ་གོ་སྐབས་སྡིངས་ཆ་འདྲ་བོ་ཡོད་རེད་བསམ་མ་སོང་། སོ་ང་འདི་སྐོར་ལ་གོ་བ་དང་2007རེད། བསྟན་འཛིན་སྒྲོལ་མ་མོ་མིས་ཊི་བེཊ་ཐོབ་རེད། དེ་སྐབས་ལ་ང་འདི་སྐོར་གོ་བ་དང་ལམ་སང་དོ་སྣང་སླེབས་སོང་། ལམ་སང་ད་ཨ་ནི་དེ་བྱས་ནས་ང་ཡི་ཨེ་འདྲ་ལ་དོ་སྣང་སྤྲད། ཕ་ནས་ནས་དོ་སྣང་སྤྲད་འགོ་བཙུགས། ཨ་ལེ་ལགས་སོ། ད་ཁྱེད་རང་གིས་2016ལོ་གི་བོད་ཀྱི་མཛངས་མའི་འགྲན་བསྡུར་ལ་འདུག་སེ་མཉམ་ཞུགས་གནང་ཡས་ཀྱི་ཐག་གཅོད་དེ་ག་དུས་གནང་བ་ཡིན་ན། ད་ང་འདི་ད་ང་ཡག་ད་ང་འདི་སྐོར་ཧ་གོ་བ་དང་། འདི་ང་ཚོ་འགྲན་བསྡུར་སྐོར་འདི་ཧ་གོ་བ་དང་ང་ག་དུས་ནས་འདི་ལ་ལྟ་བསྡད་ཡོད། ང་འཛུལ་ཞུགས་བྱེད་མཁན་དེ་ཚོ་ལ་ལྟ་གི་ཡོད། ཁོ་རང་ཚོའི་སྐད་ཆ་བཤད་སྟངས་དང་ཁོ་རང་ཚོ་གི་དེ་ཀོན་ཕི་ཌེན་སི་ལ་ལྟ་གི་ཡོད། ཁོ་རང་ཚོ་སྐད་ཆ་བཤད་སྟངས་དང་བྱེད་སྟངས་དེ་ཚོ། ཨ་ནི་ཁོ་རང་ཚོ་སེམས་ཤུགས་དེ་ཡང་ང་ཚོ་བོད་ཀྱི་ང་ཚོ་རྒྱལ་ཁབ་དོན་དག་ང་ཚོ་མི་གི་དོན་དག་ལ་ཅིག་བྱེད་ཡ་གི་སེམས་ཤུགས་དཔེ་དང་ཁོ་རང་ཚོ་ལ་སུ་དེ་མཐོང་ནས་ང་ཡི་སེམས་ཤུགས་འཕར་སོང་། ང་ཡི་བསམ་སོང་། ང་ཡི་ཅིག་བྱེད་དགོས་འདུག་ཡིན་ནོ། ང་ཡི་ང་རང་མི་ཚེ་ལ་ཅིག་བྱེད་འགྲོ་གི་འདུག་ཨ་ནི་དེ་ཨེ་འདྲ་བསམ་བློ་བཏང་གི་བཏང་གི་ལ་ང་ད་ལོ་ང་རང་ར་བསམ་སོང་། ད་ད་ལོ་ང་འཛུལ་ཞུགས་བྱེད་ཀྱི་བསམ་སོང་། ལགས་སོ། ད་ཁྱེད་རང་ཡིན་ན་འགྲན་བསྡུར་དེའི་ནང་ལ་ཞུགས་ནས་ཉམས་མྱོང་མང་པོ་ཞིག་ད་བྱུང་ཡོད་ཀྱི་རེད། ཡིན་ན་ཡང་ད་དམིགས་བསལ་གྱི་ཉམས་མྱོང་ཨེ་འདྲ་ག་རེ་བྱུང་ཡོད་ན། དྲང་པོ་བཤད་ན་ང་དེ་ང་ཚོ་བོད་ཀྱི་མཛངས་མ་འགྲན་བསྡུར་ཉི་མ་དང་པོ་ནས་བྱས་ནས་མཐའ་མ་བར་དུ་དཔེ་སྐྱིད་པོ་བྱུང་སོང་། ང་དངོས་གནས་ང་སྡུག་ཅག་ཨེ་འདྲ་ཉམས་མྱོང་སྡུག་ཅག་དང་སེམས་པ་སྐྱོ་བོ་ཨེ་འདྲ་གང་ཡང་མི་འདུག་ང་ཚོ་གཞན་པ་འཛུལ་ཞུགས་བྱེད་མཁན་དེ་ཚོ་བུ་མོ་གསུམ་གཞན་པ་དེ་ཚོ་དཔེ་དཔེ་ཡག་པོ་འདུག་ཁོང་ཚོ་སེམས་པ་ཡག་པོ་འདུག་དཔེ་ཊེ་ལེན་ཊེཌ་འདུག་ཚང་མ། ཨ་ནི་ང་ཚོ་གྲོགས་མོ་ཡག་པོ་ཆགས་ར། དེ་བྱས་ནས་སྐྱིད་པོ་བྱུང་སོང་། ཉི་མ་རེ་རེ་སྐྱིད་པོ་བྱུང་སོང་། རྟག་པར་ཅིག་སྦྱང་ཡ་གསར་པ་སྦྱང་ཡ་རག་སོང་། ང་རང་ཡང་མི་དེ་ད་འགྱུར་བ་ཐེབས་ལབ་དགོས་ར། མི་ཡག་ག་འགྲོ་སོང་ནོ་ཅིག་ཤེས་ནས། སོ་དེ་གང་ཟག་ཉམས་མྱོང་ཡག་པོ་ཡག་པོ་བྱུང་སོང་། ཡག་པོ་བསགས་སོང་། འགྲན་བསྡུར་སི་ཊར་ཊི་འགོ་མ་བཙུགས་པ་ནས་དང་ཤོས་ང་ཚོ་ཚང་མ་འཛུལ་ཞུགས་བྱེད་མཁན་ཚང་མ་ཕར་ཚུར་ང་ཚོ་ཨིན་ཊྲོ་ཌིའུ་སི་བྱས། ཕར་ཚུར་ལ་ངོ་ཤེས་པ་བྱས། ཨ་ནི་ང་ཚོ་གྲོགས་མོ་ཆགས་སོང་། ཨ་ནི་དེའི་རྗེས་ལ་ད་ང་ཚོ་དྷ་རམ་ས་ལ་མེག་ལོཌ་སྐོར་ར་ཏིས་བརྒྱབ། ཨ་ནི་ང་ཚོ་ལ་བཀའ་ཤག་ལ་བཀའ་ཤག་འགྲོ་རེད། ཕ་གི་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ཏིས་སྐད་ཆ་བཤད། ཁོ་རང་ཚོ་ང་ཚོ་ལ་ཏིས་བསླབ་བྱ་བརྒྱབ། ཨེ་འདྲ་འདྲ་བོ་བྱས། ཨ་ནི་ཉི་མ་དང་པོ་ འདི་རྗེས་ལ་TCVསློབ་གྲྭ་Upper TCVལ་ཁྲིད་སོང་། ད་ང་ཚོ་པར་འདྲ་བོ་རྒྱག་ཡ་ལ་སྤུ་གུ་དེ་ཚོ་ཐུག་ཡ་ལ་ཨ་ནི་འདི་འདྲ་བོ་བྱས་སོང་། ཨ་ནི་འདི་རྗེས་ལ་ཕྱི་ལོགས་ནས་ང་ཚོ་གཞས་འཁྲབ་ཡ་བསླབ་མཁན་ཡོད་རེད། མོ་ནི་ཀ་ན་ཊ་རཱཇ་ལབ་ནས། མོ་རང་གིས་ང་ཚོ་ལ་ཆུ་ཚོད་ཁ་ཤས་ཤིག་dance class དང་meditation བྱེད་སྟངས་ཨེ་འདི་ཕར་ཚུར་bonding བྱེད་ཡ་དེ་དེ་ཚོ་བསླབས་སོང་ང་ཚོ་ལ། འོ་དེ་དཔེ་ཉམས་མྱོང་ཡག་པོ་བསགས་སོང་དེ། ཨ་ནི་འདི་རྗེས་ལ་ད་གོམ་པ་རྒྱག་སྟངས་སྐད་ཆ་བཤད་སྟངས་སོ་སོ་ལ་ག་འདྲས་སྡིངས་ཆ་སྒང་ལ་ག་འདྲས་སོ་སོ་present ག་འདྲས་བྱེད་དགོས་རེད་དེ་ཚོ་ང་ཚོ་ལ་དེ་བསླབས་སོང་། ཨ་ནི་ཡ་training མང་ཆེ་ང་ཚོ་ཉི་མ་གསུམ་ཨེ་འདྲ་འགྲོ་འགྲོ་སོང་། འགྲོ་སྟངས་སྦྱང་ཡ་དང་སོ་སོ་སྐད་ཆ་བཤད་སྟངས་དྲི་བ་བཀོད་དུས་ལན་ག་འདྲས་རྒྱག་དགོས་རེད། རྣམ་འགྱུར་ག་འདྲས་སྟོན་དགོས་རེད། དེ་ཚོ་སྐད་ཆ་ཆུང་ཆུང་ཆེན་པོ་ཚང་མ་ང་ཚོ་ཡག་པོ་བྱས་ནས་སྦྱངས་ཡིན། ང་དང་པོ་ནས་མཐའ་མ་བར་དུ་གང་ཟག་དཔེ་ཡག་པོ་བྱུང་སོང་། ཡང་དམིགས་བསལ་གྱི་གོང་ས་མཆོག་མཇལ་ཁ་ཞུ་ཡ་རག་སོང་། དེ་དངོས་གནས་ང་དཔེ་སེམས་པ་དཔེ་དགའ་བོ་བྱུང་སོང་། དེ་སྔོན་ལ་ཨེ་འདྲས་ཡག་ཨེ་འདྲས་མཇལ་ཡ་ཅིག་རག་མ་སོང་། ཨ་ནི་ད་མཇལ་ཁ་རག་ནས་མང་ང་སེམས་ཤུགས་མང་ང་འཕར་སོང་། སེམས་པ་དགའ་ར་ཨ་ནི་ད་མང་ང་ད་ཡ་སེམས་ཤུགས་འཕར་སོང་། ང་མང་ང་སེམས་པ་དཔེ་དགའ་བོ་བྱུང་སོང་། ལགས་སོ། ད་ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་སྐབས་ལ་ཁྱེད་རང་ལ་ད་བོད་ཀྱི་མཛངས་མའི་མཚན་གནས་དེ་ཐོབ་འདུག་ཟེར་ནས་ཁྱེད་རང་གི་མིང་དེ་འདུག་ཐོག་མར་གོ་དུས་ཁྱེད་རང་ལ་ཚོར་སྣང་ག་རེ་བྱུང་ཡོད་ན། ངས་ད་དེ་མཛངས་མ་འགྲན་བསྡུར་ལ་འཛུལ་དུས་སྐབས་ལ་མ་འཛུལ་གོང་ནས་ད་འཛུལ་ཚར་ནས་དཀའ་ལས་མང་པོ་རྒྱག་དུས་སུ་འཛུལ་ཞུགས་བྱེད་མཁན་གཞན་པ་དེ་ཚོ་ཡང་དཀའ་ལས་མང་པོ་རྒྱག་རེད། དེ་ནང་བཞིན་ང་ཡང་དཀའ་ལས་མང་པོ་རྒྱག་ཡིན། ཨ་ནི་དེའི་དོན་དག་ལ་ད་མང་པོ་ཅིག་ཕྱིན་སོང་། དེ་བྱས་ནས་ད་དཀའ་ལས་རྒྱག་རྒྱུ་པ་བའི་last ལ་ད་result ད་སོ་སོ་མིང་གོ་ནས་ད་དཔེ་of course དཔེ་དགའ་བོ་བྱུང་སོང་། ཡ་དཔེ་སེམས་པ་ལྷོད་ལྷོད་ཆགས་སོང་། ཡ་ཨ་ནི་འགྲོ་རེད་སྐྱིད་པོ་བྱུང་སོང་། ལགས་སོ། གཤམ་ལ་བསྟན་འཛིན་གསང་ཡིན་ལགས་ཁྱེད་རང་མཛངས་མའི་མཚན་གནས་ཐོབ་པའི་བརྙན་འཕྲིན་གྱི་དུམ་བུ་གཅིག་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡིན། And the winner is Tenzin Sangyi. ད་ཁྱེད་རང་ལ་མཛངས་མའི་དབུ་རྒྱན་དེ་ཐོབ་པའི་རྗེས་སུ་ཁྱེད་རང་གི་ཕ་མ་དང་གྲོགས་པོ་ཚང་མ་ཚོས་ག་རེ་ཟེར་གི་འདུག། ང་དེ་ཐོབ་དུས་སྐབས་ལ་རྡ་རམ་ས་ལ་ལ་ཡོད་ར། ཨ་ནི་ངའི་ཨ་མ་ལགས་ནི་མ་ན་ལི་ལ་བསྡད་ཡོད་རེད། So ད་ཕོན་ད་ང་ཚོ་ཁ་པར་ལ་རང་སྐད་ཆ་བཤད་རག་སོང་། ཨ་ནི་of course ངའི་ཨ་མ་ད་དཔེ་དཔེ་དགའ་བོ་བྱུང་སོང་ལབ་སོང་། ངའི་གྲོགས་མོ་དེ་ཚོ་ད་དཔེ་དགའ་ཤག་ཚང་མ། ཁོ་རང་ཚོ་རྟག་པར་ང་ལ་རྒྱབ་སྐྱོར་ཡོད་རེད། So འདི་ང་ཐོབ་པ་གི་ཁོ་རང་ཚོ་དཔེ་དགའ་བོ་བྱུང་ཤག། ཨ་ནི་གྲོགས་མོ་མིན་པར་ཕར་ལ་མི་མང་ཡོད་རྒྱུ་ཁོ་རང་ཚོ་ང་ལ་རྒྱབ་སྐྱོར་ཡག་པོ་བྱས་སོང་། ཨ་ནི་ཁོ་རང་ཚོ་དགའ་བོ་བྱུང་ཤག། བསྟན་འཛིན་ལགས། དེ་ནས་ད་ལྟ་ཁྱེད་རང་ལ་ད་བོད་ཀྱི་མཛངས་མའི་མཚན་གནས་དེ་ཐོབ་ཡོད་རེད། མ་འོངས་པ་ཁྱེད་རང་ལ་ད་ལས་ཀ་ག་རེ་བྱེད་ཡ་གི་འཆར་གཞི་ཡོད་ན། ད་མ་འོངས་པ་ང་རང་སློབ་སྦྱོང་ད་སློབ་སྦྱོང་མུ་མཐུད་ནས་བྱེད་ཡ་ཡིན། ད་ད་ལྟ་ང་bachelor's གི་ལོ་མཐའ་མ་ཡིན། ཨ་ནི་དེ་རྗེས་ལ་ལོ་ཁ་ཤས་ལས་ཀ་བྱེད། ཡང་ཡི་གེ་སྦྱང་། ལས་ཀ་བྱེད། ཡི་གེ་སྦྱང་། དེ་ལྟར་འགྲོ་བསྡད་ཀྱི་རེད། ཨ་ནི་འདི་མཉམ་དུ་ལ་ང་རང་བོད་ཀྱི་མཛངས་མ་ཐོག་ནས་ཡིན་ན་རེད། ང་རང་སོ་སོ་ཐོག་ནས་ཡིན་ན་རེད། ནར་སི་ཐོག་ནས་ཡིན་ན་ག་འདྲས་ཡིན་ན་ང་ཚོ་གི་མི་དང་ང་ཚོ་གི་སྒེར་ལ་རོགས་པ་བྱེད། ག་འདྲས་རོགས་པ་བྱེད་ཐུབ་ན་ང་བྱེད་ཀྱི། ང་རང་ཐོག་ནས་འཆར་གཞི་འདྲ་བོ་ཡོད། ཨ་ནི་ཁ་སང་ཉེ་ཆར་རང་ལ་དྭགས་དང་ལྡི་ལི་ལ་ང་ཚོ་fundraising event འདྲ་བོ་ཡོད་ར། དེ་ལ་ངས་ང་རང་རོགས་པ་བྱེད། So ཨེ་འདྲ་འདྲ་བོ་ང་ག་འདྲས་རོགས་པ་བྱེད་ཐུབ་ན་ང་ཚོ་སྒེར་ལ་ང་ཚོ་མི་ལ་ང་ཨེ་འདྲ་རང་བྱེད་ཡ་གི་འཆར་གཞི་ཡོད་ལ། ཁྱེད་རང་གི་ཉམས་མྱོང་བྱས་པ་ཡིན་ན་ད་མ་འོངས་པར་བོད་ཀྱི་མཛངས་མའི་འགྲན་བསྡུར་ལ་མཉམ་ཞུགས་བྱེད་མཁན་ཁོ་རང་ཚོ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་བསམ་གྱི་ཡོད་ན། བོད་པ་བུ་མོ་ང་ཚོ་མང་པོ་ཡོད་རེད། འཛུལ་ཡ་ གྲོགས་སྐྱོར་དེ་ཚོ་མང་པོ་ཡོད་རེད། ཁོ་རང་ཚོ་སེམས་ནང་ག་དུས་ནས་བསམ་གྱི་ཡོད་རེད། ང་ཡི་བྱེད་ཐུབ་ས་རེད། ང་ཡི་བྱེད་ཐུབ་ཀྱི་འདུག་ཡང་ཁོ་ཚོ་ཞི་གི་ཡོད་རེད། ད་མདུན་ལ་སླེབས་ཐུབ་ཀྱི་ཡོད་མ་རེད། ད་ང་ཁོ་རང་ཚོ་ལ་ལབ་ཡིན་དྲན་གྱི་འདུག་དངོས་གནས་ཁོ་རང་ང་རང་སེམས་ལ་མཚམས་མཚམས་ཨེ་འདྲ་དོགས་པ་སླེབས་སོང་། དགོངས་དག་ད་ཨེ་འདྲ་དོགས་པ་སླེབས་སོང་། སྔོན་མ་མ་བཟོ་ནས་ཡང་སོ་སོ་ལ་ཡིད་ཆེས་བཞག་དགོས་རེད། མི་གཞན་པ་སུ་གང་ལ་མ་རེད། སུ་གང་སྐད་ཆ་ཉན་དགོས་མ་རེད། ཅེས་སོ་སོ་ལ་ཡིད་ཆེས་བཞག་དགོས་རེད། ཁྱེད་རང་བྱེད་ཐུབ་ཀྱི་ཡོད་སོ་སོ་ལ་བསམ་དགོས་རེད། ཨ་ནི་དེ་ང་ཚོ་དཔེ་ང་ཚོ་གོ་སྐབས་དང་སྡིངས་ཆ་དེ་འདྲ་རག་པ་ང་ཚོ་དཔེ་ད་འདི་ལེན་དགོས་རེད། ང་ཚོ་གོ་སྐབས་འདི་ལེན་དགོས་རེད། ང་ཚོ་སོ་སོ་སྒེར་ལ་ཅིག་བྱེད་རག་དགོས་རེད། སོ་སོ་མི་ཚེ་ལ་ཅིག་བྱེད་རག་དགོས་རེད། དེ་བྱས་ནས་རྒྱབ་ལ་མ་བསྡད་དེ་གོ་སྐབས་འདི་ལེན་ནས་མདུན་ལ་ཡོང་དགོས་རེད། སོ་འོ་དེ་ལབ་ཡིན་དྲན་འདུག་ལགས་སོ། བསྟན་འཛིན་སངས་ཡིན་ལགས། ང་ཚོ་དེ་རིང་གི་དྲི་བ་ད་ག་རང་ཡིན། གཞན་ཁྱེད་རང་ལ་ཁ་སྣོན་གནང་རྒྱུ་ག་རེ་ཡོད་ན། ད་སོ་སོ་མི་ཚེ་ལ་ག་རེ་བྱེད་ན་རེད། དེ་མཛངས་མ་བུ་མོ་ཡིན་ན་རེད། བུ་ཡིན་ན་རེད། དེ་ང་ཚོ་མཛངས་མའི་འགྲན་བསྡུར་ལ་འཛུལ་ན་རེད། མ་འཛུལ་ན་རེད། ད་ལམ་ཁ་ག་འདྲ་ལེན་ན་ཁྱེད་རང་ཡི་གེ་སྦྱང་ན་རེད། རྩེད་མོ་ལ་རེད། ག་འདྲ་ཡིན་ན་རེད། ད་འོ་དེ་བྱེད་རྒྱུ་དེ་ཡག་པོ་བྱེད། སོ་སོ་ལ་ཡིད་ཆེས་བཞག་སོ་སོ་ལ་ཡིད་ཆེས་བཞག་ང་འདི་བྱེད་ཐུབ་ཀྱི་ཡོད་ལབ་ནས་ཡག་པོ་བྱས་ནས་འོ་དེ་རང་ལ་བྱེད། ཨ་ནི་ཡག་པོ་ཡར་རྒྱས་རང་བཏང་ཡ་སེམས་ན་དང་གལ་མ་རེད། ཡག་པོ་ཤེས་ཀྱི་མེད་ན་ཡང་ཡར་རྒྱས་འགྲོ་ཡ་རེད། མི་ལ་སྦྱང་ཡ་ཡོད་རེད། Just འདི་རེད། སོ་སོ་ལ་ཡིད་ཆེས་བཞག་དགོས་རེད། འདི་ལན། ཨ་ནི་གཤམ་ལ་བསྟན་འཛིན་སངས་ཡིན་ལགས་ཁྱེད་རང་གི་གཞས་པ་བསོད་ནམས་སྟོབས་ལྡན་ལགས་ཀྱི་གཞས་ཀྱི་བརྙན་འཕྲིན་ཅིག་གི་ནང་ལ་མཉམ་ཞུགས་བྱས་ཡོད་པ་དེ་བཏོན་ནས་ང་ཚོའི་ལས་རིམ་དེ་མཇུག་བསྡུ་གི་ཡིན། ངའི་སྙིང་ནས་བརྩེ་བའི་བུ་མོ། ཁྱེད་ངའི་སེམས་ན་ཡོད། ཁྱེད་རང་ང་ཡུལ་ནས་ཐག་རྒྱང་པོ་སོང་ཡང་། ད་དུང་ངས་ཁྱེད་སྒུག་ནས་ཡོད། ངའི་སྙིང་ནས་བརྩེ་བའི་བུ་མོ། ཁྱེད་ངའི་མི་ཚེ་ཡིན། ཁྱེད་དང་བྲལ་བའི་ཉི་མ་སྒུག་ནས་བསྡད། ཁྱེད་སེམས་ཤུགས་མ་ཆག་རོགས་གནང་། བུ་མོ་བསྟན་འཛིན་དཔལ་སྐྱིད་ལགས། ངས་ཁྱེད་ལ་སེམས་གཏིང་ནས་དགའ། སྙིང་སྡུག་ལགས། ཁྱེད་མ་བརྗེད་རོགས། ང་དང་ཁྱེད་ཀྱི་མིང་པའི་མི་ལ། མ་འགྲོ་རོགས། མ་འགྲོ་རོགས་གནང་། ང་ཡུལ་ནས་མ་འགྲོ་རོགས་གནང་། ཁྱེད་ལ་ཕུལ་ང་ཡི་མི་ཚེ། ཁྱེད་མཉམ་དུ་བསྡད་རྒྱུ་བྱུང་།